གསན་གནང་བཅས་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཉི་ཧོང་ནང་གི་ཆིབས་བསྒྱུར་ལེགས་པར་གྲུབ་པ་དང་སྐབས་བསྟུན་ཏེ་ཉི་ཧོང་གི་དང་བོད་ཀྱི་རིག་གནས་ཐོག་དོ་སྣང་ཇི་ཙམ་ཡོད་མེད་ཐད་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བགྲོ་གླེང་གི་ནང་དུ་ང་རང་ཚོའི་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། སྐུ་མགྲོན་གཅིག་ནི་ཉི་ཧོང་གི་ནང་གི་བོད་རིག་པ་ཞིབ་འཇུག་པ་དང་གྲོང་ཁྱེར་ཧི་རོ་ཤི་མ་ནང་དུ་ཡོད་པའི་འབྲས་སྤུངས་སྒོ་མང་འཇམ་དབྱངས་ཐེག་ཆེན་ཆོས་ཚོགས་ཀྱི་དྲུང་ཆེ་ཤོ་ཇི་རོ་ནོ་མུ་ར་གདན་འདྲེན་ཞུས་ཡོད། ལགས་སོ། ཡང་བསྐྱར་ང་ཚོའི་སྐུ་མགྲོན་གཞན་ཞིག་ཏུ་ཉི་ཧོང་གི་ནང་བཞུགས་མཁན་བོད་རང་བཙན་ཆེད་མཁས་སློབ་ཕྲུག་ཚོགས་པའི་ས་གནས་འགན་འཛིན་ཚེ་རིང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཉིན་11གི་རིང་ལ་ཉི་ཧོང་གི་ནང་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་ཡོད་པ་དང་། དེ་ནི་ད་ལོ་ལོ་གཅིག་གི་ནང་དུ་ཉི་ཧོང་དུ་ཆིབས་བསྒྱུར་བསྐྱངས་པ་ཐེངས་གཉིས་པ་དེ་ཡིན་པ་རེད། ད་ཐེངས་ཀྱི་ཆིབས་བསྒྱུར་དེ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཚོའི་ཞི་བདེའི་ལྷན་ཚོགས་དང་། ཨོ་ས་ཀ་གྲོང་ཁྱེར་གྱི་རྒྱལ་སྤྱིའི་གཞོན་ནུ་ལྷན་ཚོགས་ནས་གདན་ཞུ་གནང་བ་ཞིག་ཡིན་པ་དང་། དེ་གི་ཐོག་ལ་ཉི་ཧོང་གི་ནང་དུ་ཡོད་པའི་ཆོས་ཚོགས་ཁག་ཅིག་གིས་སྨོན་ལམ་བཏབ་པ་བཞིན་དུ་གསུང་ཆོས་ཁག་ཅིག་ཀྱང་གནང་ཡོད་པ་རེད། ད་དང་པོ་དེ་ལ་སྐུ་ཞབས་ནོ་མུ་ར་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡ་དང་དུས་མཚུངས་ཏེ། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེའི་སྐབས་སུ་ཡ་ད་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནང་ལ་ཡ་འབྲས་སྤུངས་སྒོ་མང་གི་ཆོས་ཚོགས་ནས་གསུང་ཆོས་ཅིག་སྐྱབས་འཇུག་ཞུས་རྗེས་གསུང་ཆོས་ཅིག་གནང་བ་དེའི་སྐབས་སུ་ད་ཧ་ལམ་མི་2000ཙམ་ཅིག་ཕ་གིར་ཕེབས་ཡོད་ས་རེད། ཐོག་མར་དེ་ལ་ཉི་ཧོང་ནང་ལ་ཡ་ནང་ཆོས་ཀྱི་ཐད་ལ་དོ་སྣང་དེ་ཤུགས་ཆེ་ཆུང་ག་ཚོད་ཡོད་ན། ཨ་ནི་སྤྱིར་བཏང་ཉི་ཧོང་ལ་དེ་ནང་པའི་ལུང་པ་དེ་རེད། སྤྱིར་བཏང་ནང་པའི་ཆོས་ལ་དོ་སྣང་ཆེན་པོ་ཅིག་ཡོད་རེད། དེ་ནས་དམིགས་བསལ་དུ་རྒྱལ་བ་རིན་པོ་ཆེ་ལ་དོ་སྣང་བྱེད་མཁན་ཡང་ད་མང་མང་འགྲོ་གི་ཡོད་རེད། རེད། ལགས་སོ། དེ་ནས་སྐུ་ཞབས་ནོ་མུ་ར་ལགས། ད་ལྟ་ད་ཁྱོད་རང་ད་འཇར་པན་གྱི་མི་གཅིག་རེད། དེ་ནས་འཇར་པན་གྱི་ས་སྐྱེས་རྡོ་སྐྱེས་ཀྱི་མི་གཅིག་ཡིན་ཙང་། ད་ལྟ་དེ་རིང་ཀུན་གླེང་གི་ལས་རིམ་ནང་དུ་འདི་འདྲ་བྱས་ནས་བོད་སྐད་དྭངས་མ་བྱས་ནས་བཀའ་སློབ་གནང་གི་ཡོད་རེད། ད་བཀའ་མོལ་གནང་གི་ཡོད་རེད། འདི་གི་སྐབས་དེ་ལ་མི་ཚང་མ་གིས་ཨོ་སྐུ་ཞབས་ནོ་མུ་ར་གིས་བོད་སྐད་ག་འདྲ་བྱས་ནས་སྦྱངས་ཡིན་ན། བོད་ཡིག་ག་པར་བྱས་ནས་བསླབས་ཡིན་ན། དེ་འདྲ་གི་དོགས་པ་ཞིག་ཡོང་གི་རེད། སྐུ་ཞབས་ནོ་མུ་ར་ལགས་སོ་སོ་ངོ་སྤྲོད་ཅིག་གནང་གི་ཡིན་པས། ད་དང་པོ་དེ་བོད་ཡིག་མ་སྦྱངས་གོང་ལ་ལེགས་སྦྱར་སྐད་དེ་སྦྱངས་ཡིན། དེ་ནས་ལེགས་སྦྱར་སྐད་ད་ལྟ་སྐད་ཆ་བཤད་མཁན་ཁོ་རང་ཡོད་མ་རེད་བ། དེ་ནས་བོད་སྐད་ལ་དོ་སྣང་ཆེན་པོ་ཅིག་བྱུང་སོང་། དེ་ནས་བོད་སྐད་དང་བོད་ཀྱི་ནང་པའི་ཆོས་སྦྱང་ཡ་དོན་དག་ལ། ད་སྔ་མ་རྒན་གྱིས་ང་ཚོ་འབྲས་སྤུངས་སྒོ་མང་གི་རྒན་མཁན་ཟུར་རིན་པོ་ཆེ་ཅིག་བཞུགས་ཡོད་རེད། ད་ཁོ་རང་རྩ་ལ་ང་དཔེ་ཁྲིད་ཞུ་ཡ་དང་འདི་འདྲ་བྱེད་དོན་དུ། དེ་ནས་ནང་པའི་ཆོས་དང་བོད་ཀྱི་སྐད་ཡིག་སྦྱང་ཡ་ཅིག་ཆགས་ཡོད། ང་ལས་ལགས་སོ། ཨ་ནི་ད་ལྟ་སྐུ་ཞབས་ནོ་མུ་ར་ལགས་ད་ལྟ་ཧི་རོ་ཤི་མ་གྲོང་ཁྱེར་གྱི་ནང་ལོགས་ནས་རེད་ཤག་བྱས་ཙང་ཧི་རོ་ཤི་མ་འདི་ད་རྡུལ་ཕྲན་གོ་མཚོན་གྱི་གཏོར་རྒོལ་ཤུགས་ཆེ་ཤོས་བྱུང་སའི་འཛམ་གླིང་ནང་གི་ད་གྲོང་ཁྱེར་ཐབས་སྐྱོ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་འདིའི་སྐབས་སུ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིར་ཕེབས་པ་དང་སྐབས་བསྟུན་བྱས་ད་གསུང་མོལ་དང་ད་ནང་བཞིན་ཐུགས་སྨོན་ཡིན་ནའི་གནང་ཡོད་རེད། འདིའི་ཐོག་ནས་སྐུ་ཞབས་ནོ་མུ་ར་ཁྱེད་རང་ལ་ཡང་ཐད་ཀར་དམིགས་བསལ་སྒེར་གྱི་ངོས་ནས་ཚོར་སྣང་རེ་ག་རེ་བྱུང་གནང་སོང་། ཨ་ནི་འདི་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ད་ཕྱི་རྒྱལ་ལ་ཐེངས་མ་དང་པོ་ཕེབས་ཡ་དེ་ཇ་པན་རེད། དེ་ནས་དེ་དུས་སྒང་ལ་ཧི་རོ་ཤི་མ་ལ་ཕེབས་རེད། དེ་ནས་རྒྱལ་བ་རིན་པོ་ཆེ་ཞི་བདེའི་སྐོར་ལ་དེ་ཧི་རོ་ཤི་མ་ཕེབས་དུས་སྒང་ལ་ད་ཚོར་བ་ཤུགས་ཆེན་པོ་ཅིག་གནང་ཡིན་ཟེར་བ། དེ་ནས་ཁ་སང་ང་ཚོ་ལོ་4 སྔོན་ལ་དེ་ཧི་རོ་ཤི་མ་ལ་དྲན་རྟེན་ཞུ་བའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་དམིགས་བསལ་དུ་ཞི་བདེའི་ཐོག་ལ་དེ་ཅིག་ཚོགས་འདུ་འདྲ་བོ་ཅིག་ཚོགས་ཡ་དེ་ཤུགས་ཆེན་པོ་འདུག་པ་ཅིག་གནང་སོང་། དེ་ནས་ང་ཚོས་དེ་ཚོ་ཆུང་ཆུང་ཅིག་ཚོགས་འདུ་ཅིག་གོ་སྒྲིག་བྱས་ཡིན། དེ་ནས་ད་ལོ་ཡང་ཞེ་པོ་ཅིག་ཆེན་པོ་ཅིག་ཆགས་རེད། རེད་རེད། སྐུ་ཞབས་ནོ་མུ་ར་ད་ཁྱེད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དུ་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་སུ་ད་ཁྱོད་རང་ཚོ་ཆོས་ཚོགས་འབྲས་སྤུངས་སྒོ་མང་གི་འཇམ་དབྱངས་ཐེག་ཆེན་ཆོས་ཚོགས་ཟེར་བ་ད་ད་ལྟ་ང་ཚོས་བསྟན་བཞིན་པ་དེ་ཡང་ད་ཁྱོད་རང་ཚོ་ཆོས་ཚོགས་ཀྱིས་གདན་འདྲེན་ཞུས་པ་ལྟར་རྒྱལ་བ་རིན་པོ་ཆེ་གི་འཁོར་བ་དང་ལས་འབྲས་སྐོར་གྱི་གསུང་ཆོས་གནང་བཞིན་པའི་གནས་ཚུལ་ཞིག་རེད། ད་འདི་གི་སྐབས་འདི་ལ་གསར་འགྱུར་ནང་དུ་ཐོན་པ་ལྟར་ན། འཇར་པན་གྱི་ཉི་ཧོང་གི་ནང་གི་ད་གྲྭ་བ་མང་པོ་ཞིག་དང་དེ་བཞིན་དུ་ཡང་ཅིག་མི་སེར་གཞན་དག་2000ལྷག་ཙམ་ཟིག་ད་འདི་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུས་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ནས་སྐུ་ཞབས་ནོ་མུ་ར་ལགས། ཁྱོད་རང་ཚོའི་ཆོས་ཚོགས་འདི་ག་རེ་འབྲས་སྤུངས་སྒོ་མང་འཇམ་དབྱངས་ཐེག་ཆེན་ཆོས་ཚོགས་ལབ་གི་འདུག་ཆོས་ཚོགས་འདི་གི་ཅིག་ནང་ཆོས་སློབ་གཉེར་བྱ་ཡ་གཅིག་པུ་མ་ཡིན་པར་ད་རུང་ཉི་ཧོང་གི་ནང་གི་ནང་པ་དང་འབྲེལ་བ་བྱ་ཡ་གི་ལས་འགན་ཡང་གསར་བ་ཞིག་དང་དུ་བླངས་ནས་དེ་གི་ཕྱོགས་ནས་ལས་ཀ་མང་པོ་ཞིག་སྒྲུབ་ཀྱི་ཡོད་ཟེར་ནས་དྲ་ལམ་ན་གནས་ཚུལ་དེ་འདྲ་ཅིག་བཀོད་འདུག་ཁྱོད་རང་ཚོ་ཆོས་ཚོགས་ཀྱི་ད་ཉི་ཧོང་གི་ནང་གི་ནང་པ་དང་འབྲེལ་བ་བྱ་ཡ་གི་ལས་ཀ་ག་རེ་ག་རེ་སྤེལ་གི་ཡོད་ན། ད་གཙོ་བོ་དེ་ང་ཚོ་ཉི་ཧོང་གི་སྐུ་ཞབས་དང་འབྲེལ་བ་བྱས། དེ་ནས་བོད་ཀྱི་གནས་སྟངས་དང་ངོ་སྤྲོད་བྱེད་ཡ་བྱས། དེ་ནས་བོད་ཀྱི་ནང་པའི་ཆོས་དང་ཉི་ཧོང་གི་ནང་པའི་ཆོས་དངོས་གནས་ འབྱུང་ཁུངས་གཅིག་པ་ཡིན་པ་བྱས། དེ་ནས་ཐེག་པ་ཆེན་པོ་གི་ཆོས་ཡིན་པ་དེ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་སྟོད་གཅིག་པ་ཡིན་པ། ད་དེ་ངོས་འཛིན་བྱེད་ཡ་དོན་དག་ལ་དེ་ད་འབྲེལ་བ་ཡག་པོ་ཅིག་བྱུང་ན་བསམ་གྱི་རེད། ད་དེ་འདི་ཅི་རེད། ཨ་ནི་རེད། ལགས་སོ། ཨ་ནི་དཔེར་ན་སྐུ་ཞབས་ཚེ་རིང་རྡོ་རྗེ་ལགས། ཁྱེད་རང་ཡིན་ན་ད་ལོ་11་ཙམ་ཅིག་ཉི་ཧོང་ནང་ལ་ཡ་བཞུགས་པའི་བོད་རིགས་ཅིག་རེད་ཤག་བྱས་ཙང་དཔེར་ན་ད་ང་ཚོས་ད་རེས་ཉི་ཧོང་ནང་བོད་ཀྱི་རིག་གཞུང་དང་ཆོས་དང་ད་ག་ནང་བཞིན་བོད་དོན་གྱི་གནས་སྟངས་ཐད་དོ་སྣང་སོགས་ཐོག་ལ་བགྲོ་གླེང་ཞུ་གི་ཡོད་ཙང་། རང་བཞིན་གྱི་ངོས་ནས་ཉི་ཧོང་ནང་ལ་ད་བོད་པའི་ཐོག་ལ་དོ་སྣང་ག་ཚད་ཡོད་ཙམ་སྐད་ཆ་བཤད་པའི་སྐབས་སུ། ད་སྤྱིར་བཏང་གྲོང་ཁྱེར་ནང་ཕར་ཚུར་ཕེབས་དུས་ཙམ་པ། ཉི་ཧོང་གི་མི་རིགས་དེ་ཚོས་ཁྱེད་རང་ད་བོད་པ་ཡིན་ཟེར་དུས་ཙམ་པ་དོ་སྣང་དང་ད་ག་ནང་བཞིན་མི་ཚང་མས་བོད་པ་ཡིན་ལབ་ད་ཧ་གོ་གི་འདུག་གས། ག་འདྲས་དེའི་གནས་སྟངས་དེ་ཤུགས་ཆེ་ལོས་ག་འདྲས་ཡིན་ན། ཚེ་རིང་རྡོ་རྗེ་ལགས། ལོ། ཨོ། གསུང་རོགས་གནང་། ལགས་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དང་པོ་ནས་ཡང་རོགས་ལ། བཀྲ་ཤིས་བདེ་ལེགས། ཨ་ནི་ད་ཇ་པན་ནང་ལ་ང་ཚོ་བོད་པའི་གི་དོ་སྣང་འདི་ཨ་ནི་སྔོན་ལ་དང་པོ་ནས་ད་ལྟ་ནོ་མུ་ར་ལགས་ཀྱིས་གསུངས་པ་ད་ག་རང་རེད། ཨ་ན་ད་ལྟ་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ད་ལྟ་ཕྱི་རྒྱལ་ལ་ཕེབས་པ་འདི་ད་ལྟ་ཇ་པན་ལ་ཕྱི་ལོ་1967་ལོ་ལ་ཆགས་ཀྱི་འདུག་ཨ་ནི་འདི་བྱས་རྗེས་ཨ་ནི་སྤྱིར་བཏང་གི་ང་དེ་ལོ་11་སྔོན་ནས་སླེབས་དུས་གང་དེ་ང་བསྡད་ས་དེ་དང་ནང་པ་ད་ལྟ་ན་གོ་ཡ་ཟེར་ས་དེ་རེད། འདི་ཡིན་དུས་བོད་པ་ཊི་བེཊ་ཟེར་ན། འདི་རྒྱལ་ཁབ་རེད་པས་ཟེར་བ་དེ་འདྲའི་སྐད་ཆ་དྲི་མཁན་དང་། ག་པར་ཡོད་རེད་ཟེར་སྐད་ཆ་དྲི་མཁན་རེད་པ། ད་འདི་ཧ་མ་གོ་མཁན་མང་པོ་ཞེ་པོ་ཅིག་འདུག་ལགས། བོད་པ་བོད་ཟེར་གནང་བ་ལ་དེ་འདྲའི་བྱེད། རེད་ལགས་སོ། ན་ཨ་ནི་རེད་གསུངས་གནང་ན། སྤྱིར་བཏང་གི་བོད་པའི་གི་ཐོག་ལ་དོ་སྣང་བྱེད་མཁན་ཁོང་ཚོ་ཁོ་རང་ཚོ་ད་ལྟ་དེ་སྔོན་མ་ད་ལྟ་དེ་རྗེས་ད་ལྟ་ནས་ལོ་20་སྔོན་ལོ་25་སྔོན་བར་དུ་ཨ་ནི་ད་ལྟ་དེ་བོད་ལ་ད་ལྟ་དེ་ཁོང་ཚོ་སྒོ་ཕྱེ་དུས་ང་ནས་ཨ་ནི་དེ་ནས་ཇ་པན་ནས་གངས་རི་འཛེག་མཁན་དེ་འདྲ་དང་ཨ་ནི་དེ་འདྲ་ཁ་ཤས་བོད་དུ་ཕྱིན་བྱས། ཨ་ནི་ཕྱིས་སུ་ཨ་ནི་ཁ་ས་ད་ལྟ་ང་ཚོ་གློག་བརྙན་Seven Years in Tibet ད་ལྟ་འདི་སྟོན་འདུག་ཨ་ནི་འདི་འདྲའི་གི་ཐོག་བྱས་ཨ་ནི་འདི་རྗེས་སུ་བ་ལ་ཨ་ནི་98་སྐབས་སུ་ཨ་ནི་ད་ལྟ་འདི་རེད་ཤག་ཁ་ས་ཕྱི་ལོ་1998་སྐབས་སུ་ད་ལྟ་Mallarepa Fund ཞེས་ཨ་མེ་རི་ཀ་ད་ལྟ་SFT དང་ཁོང་ཚོ་མཉམ་པོ་བྱས་ཏེ་ཁོང་ཚོས་དེ་འདི་འདུག་བ་ད་ལྟ་ཇ་པན་ལ་སྤོན་སར་དེ་འདྲའི་ཆེན་པོ་ཐོབ་ཡོད་ས་རེད། དེ་འདྲའི་གི་ཐོག་ནས་ཨ་ནི་ག་ལེ་ག་ལེ་དོ་སྣང་སླེབས་བྱས་ལོང་བ་དེ་འདྲའི་ཞིག་རེད་ཤག་རེད་ལགས་སོ། དེ་ནས་སྐུ་ཞབས་ནོ་མུ་ར་ལགས། ད་གོང་དུ་ཚེ་རིང་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་དུ་ཉི་ཧོང་གི་ནང་དུ་ཅིག་ད་བོད་ཟེར་ཡ་དེ་ད་ཅིག་ངོས་འཛིན་བྱས་ཡ་དེ་ཉེ་བའི་ལོ་མང་པོ་ལོ་འགའ་ཞིག་གི་རིང་ལ་འགྱུར་བ་ཆེན་པོ་ཐེབས་ཡ་གི་ཞིག་སྐོར་ནས་གསུངས་སོང་། ཁྱེད་གོང་དུ་ངོ་སྤྲོད་བྱས་ཡའི་སྒང་ལ་ད་ཉི་ཧོང་གི་དགེ་འདུན་པ་དང་དགོན་སྡེ་ཁག་ལ་འབྲེལ་བ་བྱས་ཡའི་སྒང་ལ་ད་ཉི་ཧོང་དང་བོད་པ་གཉིས་ཀ་གི་ད་ནང་ཆོས་ཀྱི་འབྱུང་ཁུངས་གཅིག་པ་དང་སངས་རྒྱས་ཀྱི་དགེ་ཕྲུག་གཅིག་པ་ཞིག་ཡིན་པས་དེ་གི་སྐོར་ནས་ད་ངོ་སྤྲོད་དང་འབྲེལ་ལམ་བྱ་གི་ཡོད་ནས་གསུངས་སོང་། ད་ཁྱེད་དེ་འདྲ་བྱས་ནས་ངོ་སྤྲོད་བྱེད་ཡ་སྒང་ལ་ཅིག་ཉི་ཧོང་གི་ནང་གི་དགེ་འདུན་པ་དང་ད་ཉི་ཧོང་མང་ཚོགས་ཀྱི་ཅིག་རྣམ་འགྱུར་ག་འདྲ་ཞིག་བསྟན་གི་འདུག་ལགས། གཅིག་གསུངས་དང་། ད་གི་ཉི་ཧོང་གི་དགེ་འདུན་པ་དང་མང་ཚོགས་ལ་ད་ང་རང་བོད་པ་དང་ཉི་ཧོང་གི་མི་མང་དེ་ཚོ་ཅིག་སངས་རྒྱས་ཀྱི་དགེ་ཕྲུག་གཅིག་པ་རེད་ཟེར་ནས་གསུང་ཡ་སྒང་ལ་ཁོ་རང་ཚོས་ཅིག་ལན་ག་རེ་སྐྱོན་གི་འདུག་ཨ་ལས། ད་ཁོ་རང་ཚོ་འདི་དངོས་གནས་རེད་ཤག་བསམ་གྱི་ཡོད་རེད། དེ་ནས་སྤྱིར་བཏང་དེ་ཉི་ཧོང་ལ་བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་ཡ་དེ་སྔ་མ་སྔ་མ་ནས་ཡོད་རེད། དེ་སྤྱིར་བཏང་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་འགོ་ཚུགས་རེད། ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་བོད་ལ་བཀའ་འགྱུར་བསྟན་འགྱུར་དེ་འདྲས་ཅིག་ང་ཚོ་མཐོང་མ་མྱོང་ཅིག་ཡོད་རེད་ཟེར་ཏེ་གོ། དེ་ནས་བོད་བར་དུ་དེ་དྲན་རྟེན་ཞུ་གར་འགྲོ་མཁན་ཡང་ཁ་ཤས་བྱུང་སོང་། ད་དེ་འདྲས་ད་ནང་པའི་ཆོས་ར་དེ་འབྲེལ་བ་དང་སྔ་མ་ནས་ཡོད་རེད་ད། རེད། ནི་སྐུ་ཞབས་ནོ་མུ་ར་ལགས། ད་ལྟ་ང་ཚོས་བསྟན་བཞིན་པ་ནི་ད་རྒྱལ་བ་རིན་པོ་ཆེ་ད་ཉི་ཧོང་གི་ནང་ཆོས་ཀྱི་ད་གྲོང་ཁྱེར་རྙིང་ཤོས་ན་ར་ལབ་པ་དེ་ལ་ཕེབས་པའི་སྐབས་ཀྱི་དེ་ལ་ཕེབས་པའི་སྐབས་སུ་ཁོ་རི་ཡ་གི་ད་ནང་ཆོས་ལ་དད་པ་བྱེད་མཁན་མི་མང་པོ་ཞིག་དང་ད་མཇལ་འཕྲད་གནང་བ་དང་དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གི་མང་ཚོགས་ལ་གསུང་བཤད་གནང་བའི་གནས་ཚུལ་ཞིག་རེད། ད་ན་ར་ལབ་ཡ་དེ་ལ་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པ་ལྟར་ན་ནང་པ་གི་གྲོང་ཁྱེར་རྙིང་ཤོས་ཅིག་ཆགས་ཀྱི་འདུག་ནས་དེ་འདྲ་ཅིག་བཀོད་འདུག་བ། དེ་ངོ་སྤྲོད་ཅིག་གནང་ན། གྲོང་ཁྱེར་རྙིང་པ་དེ་ག་འདྲ་ཅིག་ནས་ཆགས་ཀྱི་ཡོད་ན། ཨ་ནི་གྲོང་ཁྱེར་ནཱ་ར་ཟེར་དེ་ཉི་ཧོང་གི་རྒྱལ་ས་རྙིང་པ་རྙིང་པ་དེ་རེད། ད་དེ་ལ་དང་པོ་ད་ཉི་ཧོང་གི་སྡོམ་རྒྱུན་དེ་ཡོང་ས་དེ་ནཱ་ར་ལ་ཅིག་རེད། རྒྱ་ནག་ནས་བླ་མ་ཅིག་ཡོང་ནས་སྡོམ་རྒྱུན་ཅིག་གནང་འགྲོ། ད་དེ་དགེ་འདུན་པ་ཁོང་ཚོ་དེ་བཟོ་ཡ་ནཱ་ར་ནས་འགོ་ཚུགས་རེད། དེ་ནས་ནཱ་ར་ལ་མཛོད་དང་སེམས་ཙམ་པ་དང་ད་མཚན་ཉིད་སྦྱང་ཡ་ད་བོད་པ་ནང་བཞིན་རྟགས་གསལ་བཏང་ཡ་དེ་མ་རེད། ཡིན་ནའི་ད་རྩོད་པ་རྒྱག་ཡ་དང་དེ་འདྲ་སི་ལུགས་སྲོལ་ཏོག་ཙམ་ཏོག་ཙམ་ལྷག་བསྡད་ཡོད་རེད་ད་ལྟ། རེད་རེད། ད་ནཱ་ར་ལ་ད་བོད་ཀྱི་ནང་པའི་ཆོས་དང་ད་འདྲ་པོ་ཅིག་ཡོད་པ་དེ་ད་ལྟ་ཏོག་ཙམ་ཡོད་རེད། ལགས་སོ། རེད། ཨ་ནི་སྤྱིར་བཏང་ག་སོ་རེད། ད་ཉི་ཧོང་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་པ་ད་རིང་ལོ་གཅིག་པུ་ད་ག་རང་ནང་ལ་ཡ་ཐེངས་མ་གཉིས་ཙམ་རེད་ཤག་ད་སྐབས་དེ་དུས་༸གོང་ས་མཆོག་གི་གསུང་ཆོས་ལ་བཅར་མཁན་མི་སྟོང་ཕྲག་ཁ་ཤས་དང་ད་ག་ནང་བཞིན་མི་མང་ལ་ཡ་གསུང་བཤད་ཆེན་པོ་གནང་པའི་སྐབས་སུ་སྟོང་ཕྲག་5་བརྒལ་བ་དེ་འདྲས་བཅར་བ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་སོང་། ཉི་ཧོང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡ་མི་ཚོགས་ཆེན་པོ་དེ་ཚོ་འཛོམས་དུས་ཙམ་པ་དེ་ཚོ་མང་ཆེ་བ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ནས་བཅར་གྱི་ཡོད་ན། ཡང་མིན་ན་༸གོང་ས་མཆོག་གི་མཚན་སྙན་དེ་དེང་སང་འཛམ་གླིང་ཐོག་ལ་ད་ག་ས་ག་ལ་ཆེན་པོ་ཞེ་པོ་ཅིག་ཡོད་ཙང་༸གོང་ས་མཆོག་གི་མཚན་སྙན་གྱི་སྐུ་དྲིན་རང་ཐོག་ནས་བཅར་བ་དེ་འདྲའི་ཅིག་ཆགས་ཀྱི་ཡོད་ན། དེ་གཉིས་ཁྱད་པར་ག་རེ་འགྲོ་གི་ཡོད་ན། སྐུ་ཞབས་ནོ་མུ་ར་ལགས། འདི་གཉིས་ཀ་ཡོད་རེད། ད་བོད་ད་མང་ཆེ་བ་ད་འདྲ་པོ་འདྲ་པོ་རེད། ད་50%བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཡང་ཡོད་རེད། 50%རྒྱལ་བ་རིན་པོ་ཆེ་ཟེར་དེ་ད་སྐད་གྲགས་ཆེན་པོ་ཡིན་ཙང་ད་ག་འདྲ་ཡིན་མ་ད་དེ་མཇལ་ཁ་འགྲོ་འདུག་ན་ཟེར་མཁན་དེ་མོ་ཡོད་རེད་བ། ལགས་སོ། ད་དེ་འདི། ལགས་སོ། ད་སྐུ་ཞབས་ནོ་མུ་ར་ནི་ད་ཉི་ཧོང་གི་མི་རིགས་རང་གཅིག་ངོས་ནས་ད་བོད་སྐད་དང་པོ་དེ་ག་ཚོད་སྐྱོན་དུས་ཙམ་པ་ཅིག་ད་ཁོ་རང་རང་གི་ལོ་རྒྱུས་ཐོག་ནས་ཡིན་ནའི་ད་བོད་པའི་ཆོས་དང་རིག་གཞུང་དོ་སྣང་ཆེན་པོ་ཞིག་གནང་བའི་རྣམ་འགྱུར་ཆེན་པོ་ཞིག་འདུག་ད་ནང་བཞིན་སྐུ་ཞབས་ནོ་མུ་ར་ལགས་ད་དཔེར་ན་ང་ཚོ་གོང་ལ་ཡ་ཧི་རོ་ཤི་མ་སྐོར་ལ་ཡ་གྲོས་གླེང་ཏོག་ཙམ་བྱུང་སོང་། མུ་མཐུད་ནས་ཞུས་པ་ཡིན་ན་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ཆིབས་བསྒྱུར་གྱི་མཛད་འཆར་གཙོ་བོའི་གྲས་ཁག་དེ་ཧི་རོ་ཤི་མ་གྲོང་ཁྱེར་ནང་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གཞན་ཚོ་དང་ལྷན་དུ་ཞི་བདེའི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་བ་རེད། སྐབས་དེ་དུས་༸གོང་ས་མཆོག་ནས་ད་ཧི་རོ་ཤི་མ་དང་ན་ག་ས་ཀི་གྲོང་ཁྱེར་གཉིས་ལ་ཡ་བསྔགས་བརྗོད་ཤུགས་ཆེན་པོ་ཅིག་གནང་སོང་བ། ༸གོང་ས་མཆོག་ནས་ད་གྲོང་ཁྱེར་འདི་གཉིས་ཀྱི་མི་མང་གིས་ད་འཁོན་ལན་གྱི་བསམ་བློ་དེ་ཚོ་ཕར་དོར་བའི་སྙིང་སྟོབས་དེ་ལ་ཡ་ཞེ་དྲག་གི་བསྔགས་བརྗོད་ཡོད་ཟེར་བཀའ་གནང་སོང་། ད་དེ་ཚོའི་ཐོག་ལ་ཧི་རོ་ཤི་མ་གྲོང་ཁྱེར་གྱི་མི་མང་ཚོས་དཔེར་ན་སེམས་ནང་ལ་ཡ་ཚོར་སྣང་༸གོང་ས་མཆོག་གི་བཀའ་སློབ་དེ་ཚོས་ཁོང་ཚོ་ལ་སེམས་གསོ་འདྲ་པོ་ཤུགས་ཆེ་ལོས་ག་འདྲས་བྱུང་ཡོད་རེད་སྒོམ་གནང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་དེ་འདྲས་གསུང་ཡ་ལ་ཧི་རོ་ཤི་མ་མི་མང་ཡིན་ནའི་ད་ཧི་རོ་ཤི་མ་གཞུང་ཡིན་ནའི་དཔེ་དགའ་པོ་བྱས་སོང་། ད་ད་རུང་དེ་ཤུགས་ཆེན་པོ་ཅིག་ང་ཚོ་ཧི་རོ་ཤི་མ་གི་འབུམ་རྒྱག་ས་ཁོ་རང་ལ་ཅིག་དེ་བཀའ་སློབ་ཅིག་གནང་སོང་། བྱས་ཙང་ད་ཁོ་རང་ཚོ་དཔེ་དགའ་པོ་བྱས་སོང་། ད་སྔ་མ་ང་ཚོ་དེ་གདན་འདྲེན་ཞུ་བའི་སྐབས་ལ་དེ་འདྲའི་ཤུགས་ཆེན་པོ་དེ་སླེབས་མ་སོང་། ད་ཡིན་ནའི་ད་ལྟ་ཧི་རོ་ཤི་མ་གཞུང་གི་འགོ་མཐོང་གི་འདུག་ཧི་རོ་ཤི་མ་གཞུང་གི་དེ་གྲ་སྒྲིག་བྱས་དེ་ནས་ཤུགས་ཆེན་པོ་ཆགས་སོང་ད། ཨ་ནི་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་དུ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་སྙན་གྲགས་བཞེས་མཁན་སྙན་གྲགས་ཅན་ད་མང་པོ་ཅིག་མཉམ་དུ་ཕེབས་བསྡད་ཡོད། དེ་ལས་༸གོང་ས་མཆོག་ལ་ཡ་དམིགས་བསལ་གྱི་དོ་སྣང་ཆེ་བ་དང་དེ་འདྲས་ཀྱི་ག་ཚོད་རེད། མི་མང་ཚོས་ཀྱི་གུས་ཞབས་ཆེ་བ་བྱས་པའི་རྣམ་པ་ཅིག་ཤུགས་ཆེན་པོ་ཅིག་མཐོང་སོང་། ཁྱེད་རང་ལ་སྐབས་དེ་དུས་ཚོར་སྣང་འདི་བྱུང་གནང་སོང་། ཨོ། རྒྱལ་བ་རིན་པོ་ཆེ་དེ་དངོས་གནས་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་མི་གཞན་དག་རྦད་དེ་རོགས་ག་རེད་ཤག་དེ་སྔ་མ་ཡང་ག་རེ་ཟེར། བི་ཤོབ་ཏུ་ཏུ་དང་བེ་ཏི་ཝི་ལི་ཡམ་སི་ཁོ་རང་ཚོ་གཉིས་ཀྱིས་དེ་ཅིག་གསུངས་སོང་། རྒྱལ་བ་རིན་པོ་ཆེ་ཟེར་ད་ག་ནོ་བེལ་ལོ་རི་ཡེཊ་མ་རེད། ནོ་བེལ་སུ་པར་ལོ་རི་ཡེཊ་རེད་ཅེས་ཟེར་གྱི་འདུག་ཨ། ད་རྒྱལ་བ་རིན་པོ་ཆེ་གིས་ད་ཞི་བདེའི་སྐོར་ལ་གསུང་བཤད་གནང་ཡིན་ན་ཡང་། ད་ནང་པའི་ཆོས་ཀྱི་རྒྱབ་ཏུ་དེ་ནས་ཤུགས་ཆེན་པོ་དེ་གནང་གི་འདུག་ཨ། ད་དེ་མི་གང་ག་ལ་ད་དངོས་གནས་དེ་འདྲ་རེད་ཤག་བསམ་ཡ་ལ་དེ་ད་ཕན་ཐོགས་ཆེན་པོ་འདུག་ལགས།